བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་ཕྱི་ཟླ་12ཚེས་4ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྟ་རྟོག་ལྷན་ཚོགས་ཀྱི་ཞི་བདེ་དང་འགྲིག་འཇགས་ཀྱི་དམིགས་བསལ་སྐུ་ཚབ། དེ་བཞིན་རྒྱལ་སྤྱིའི་གྲགས་ཅན་གློག་བརྙན་བཟོ་ལས་ཁང་ཧོ་ལི་ཝུ་ཌི་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་ཧྥོ་རེས་ཝའི་ཊ་ཀར་ལགས་ལ་མཇལ་ཁ་སྩལ་གནང་མཛད་ཡོད་པ་རེད། I think he's a symbol of peace and also sitting up people, monks, individuals. དེ་རིང་༸གོང་ས་ཏཱ་ལའི་བླ་མ་མཆོག་བསྐྱར་དུ་མཇལ་རྒྱུའི་གོ་སྐབས་བཟང་པོ་ཞིག་བྱུང་། མ་གཞི་ཁོང་དེ་སྔ་མཇལ་མྱོང་ཡང་། དེ་རིང་ཁོང་མཇལ་དུས་ཚོར་བ་མི་འདྲ་བ་ཞིག་རེད། ངས་ཁོང་སྐུ་ཁམས་བདེ་ཞིང་སྐུ་ཚེ་བརྟན་པའི་སྨོན་འདུན་ཞུས་པ་ཡིན། ཁོང་ནི་འཛམ་གླིང་གི་ཞི་བདེའི་མཚོན་རྟགས་རེད་ལ། ཁོང་གིས་འཛམ་གླིང་གི་མི་མང་ལ་ཞི་ཞིང་བདེ་བའི་ཐོག་ནས་གནས་ཐབས་ལ་མཛུབ་སྟོན་གནང་གི་ཡོད་པ་རེད། ང་རང་ཉིད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་ལྟ་རྟོག་ལྷན་ཚོགས་ཀྱི་ཞི་བདེ་དང་འགྲིག་འཇགས་ཀྱི་དམིགས་བསལ་སྐུ་ཚབ་ཅིག་ཡིན་པའི་ཆ་ནས། ང་ཚོས་གཞོན་རབས་དང་བུད་མེད་ལྷན་དུ་ལས་ཀ་བྱེད་ཀྱི་ཡོད། འཛམ་གླིང་འདིའི་ནང་འཁྲུག་རྩོད་མི་འོང་བ་དང་ཞི་བདེ་བསྐྲུན་ཐབས་སུ་དགོས་མཁོ་ཅན་གྱི་སྤྱི་དམངས་ཀྱི་ཆེད་དུ་ཚོང་ལས་ཀྱི་གོ་སྐབས་གསར་སྐྲུན་བྱེད་ཀྱི་ཡོད། མི་མང་དཀྱུས་མའི་རིགས་ལ་དགོས་ངེས་ཀྱི་མཐུན་རྐྱེན་མ་འབྱོར་ན་འཁྲུག་རྩོད་ཇེ་མང་རེད། སོང་ཙང་ང་ཚོས་ཚོང་ལས་རིགས་700བརྒལ་བ་གསར་སྐྲུན་ཞུས་ཡོད་ལ། མི་མང་ས་ཡ་2བརྒལ་བས་ང་ཚོ་མཉམ་དུ་མཉམ་ཞུགས་གནང་གི་ཡོད། དེ་ལྟའི་ལས་འགུལ་དེ་རིགས་རིམ་པས་ཡར་རྒྱས་ཚགས་ཚུད་ཡོང་བཞིན་ཡོད་པས། དེ་ལྟ་བུའི་ཞི་བདེ་དང་བྱམས་བརྩེའི་བྱ་གཞག་སྒྲུབ་རྒྱུའི་ལས་དོན་གཉེར་ཡག་ལ་ང་རང་ཡང་དགའ་པོ་ཡོད་ལ། དེ་རིང་༸གོང་ས་ཏཱ་ལའི་བླ་མའི་མཇལ་ཁ་ཞུ་དུས་ཀྱང་དགའ་སྤོབས་ཞེ་དྲག་བྱུང་། ངའི་བུ་མོ་ཡང་མཉམ་དུ་ཡོད། ཁོ་མོ་ཡང་ཧ་ཅང་གི་དགའ་པོ་བྱུང་སོང་། སོང་ཙང་༸གོང་ས་ཏཱ་ལའི་བླ་མའི་བྱིན་གྱིས་བརླབས་རྒྱུ་བྱུང་བ་ཨ་ཅང་ཅང་འབྲེལ་ཡོད་མི་མང་མང་པོ་ཐུག་རྒྱུ་བྱུང་བས་ཧ་ཅང་དགའ་པོ་བྱུང་ཞེས་གསུངས་གནང་བྱུང་ལ། དེ་བཞིན་དེ་སྔ་ཕྱི་ལོ་2017ལོར་ཨ་རིའི་མི་ནི་སོ་ཊར་འཚོགས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་བྱམས་བརྩེའི་སྐོར་གྱི་བགྲོ་གླེང་ཐོག་སྐུ་ཞབས་ཧྥོ་རེས་ཝི་ཊ་ཀར་མཆོག་གིས་གཙོ་སྐྱོང་གནང་བའི་སྐབས་ཀྱི་མཇལ་འཕྲད་ཀྱང་དྲན་གསོ་དང་སྦྲགས། སྐབས་དེའི་གཙོ་སྐྱོང་གི་ལས་རིམ་གཉེར་རྒྱུ་བྱུང་བ་ཡང་སྐལ་བ་བཟང་པོ་ཞེ་དྲག་བྱུང་ཞེས་བརྗོད་གནང་བྱུང་། དེ་དང་ཕྱོགས་མཚུངས་སྐུ་ཞབས་ཧྥོ་རེས་ཝི་ཊ་ཀར་མཆོག་ནས་ཁ་སང་ཕྱི་ཚེས་3ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཆེད་ཕེབས་གནང་སྟེ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷན་དུ་མཇལ་མོལ་གནང་ཡོད་པ་རེད། གཞི་རྩའི་སྐུ་ཞབས་ཧྥོ་རེས་ཝི་ཊ་ཀར་མཆོག་ནས་ལོ་རབས་80ཙམ་ནས་གློག་བརྙན་ལས་རིགས་སུ་ལས་ཞུགས་གནང་སྟེ་ད་བར་ཁོང་གིས་གློག་བརྙན་བཅུ་ཕྲག་འགའ་ཤས་འཁྲབ་གནང་ཡོད་ལ། འཁྲབ་ཁྲིད་ཀྱང་དུ་མ་གནང་ཡོད་ཅིང་། ཁོང་གི་གློག་བརྙན་ལ་བྱ་དགའ་ཡང་མང་པོ་ཐོབ་ཡོད་པའི་ཁོངས་ནས་ཕྱི་ལོ་2006ལོར་འཁྲབ་གནང་བའི་The Last King of Scotland་ཞེས་པའི་གློག་བརྙན་ནང་ཁོང་གིས་ཕུལ་དུ་བྱུང་བའི་འཁྲབ་སྟོན་ལ་རྒྱལ་སྤྱིའི་ནང་གྲགས་ཆེ་ཤོས་ཀྱི་གློག་བརྙན་གཟེངས་རྟགས་ཨོ་སི་ཀར་ཡང་ཐོབ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།